རྒྱལ་དབང་གི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད། རྒྱལ་དབང་སྐུ་ཕྲེང་དང་པོའི་སྐབས་ལ་ཆགས་ཡོད་མ་རེད། གཉིས་པའི་སྐབས་ལ་ཆགས་ཡོད་མ་རེད། གསུམ་པའི་སྐབས་ལ་ཆགས་ཡོད་མ་རེད། བཞི་པའི་སྐབས་ལ་ཆགས་ཡོད་མ་རེད། ལྔ་པ་ནས་བྱུང་བ་རེད། ཁོ་རྐྱེན་མང་པོ་ཅིག་གིས་ཨ་ནི་སོག་པོས་གུ་ཤྲི་ཁཱན་གྱིས་རོགས་བྱས་འདུག་ཟེར་ནས་བྱུང་བ་རེད། ཕན་ཐོགས་ཡང་བྱུང་ཡོད་རེད། ད་ད་ཆ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྱུར་བ་གཏོང་ཡག་དེ་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་གི་རེད། འགྱུར་བ་གཏོང་དགོས་བྱུང་ན་མི་གཞན་དག་ཅིག་གིས་གནོན་ཤུགས་སྤྲད་ནས་འགྱུར་བ་གཏོང་དགོས་བྱུང་ན་སྐུ་ཕྲེང་གོང་མ་དེའི་མཚན་ཞབས་བཟོ་ཅིག་རེད་བསམ་དྲན་གི། སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་སྐབས་ནས་རྒྱལ་དབང་གིས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་དེ་ཆགས་པ་རེད། ད་ང་རྒྱལ་དབང་ལྔ་པའི་སྐྱེ་ཕྲེང་14པ་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་དབང་གི་སྐྱེ་ཕྲེང་14པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་རྒྱལ་དབང་སྐུ་ཕྲེང་གཅིག་གིས་ད་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ཐོག་ནས་རྒྱལ་དབང་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་བསྡུ་གསོག་བརྒྱབ་ན་ཤིན་ཏུ་འོས་པ་རེད། མི་སུ་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་ངས་ཐག་བཅད་ཐུབ་ཀྱི་རེད། ངས་ཐག་བཅད་པ་ཡིན། ད་བོད་ཀྱི་ཆབ་སྲིད་ཀྱི་ལས་འགན་དེ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་པའི་འགོ་ཁྲིད་ཀྱི་དབང་ཆ་གཙང་མ་འཁྱེར་ནས་འགྲོ་ཡ་ཅིག་མ་གཏོགས། ངས་དེ་ཅིག་ཕ་གི་གང་ལྟར་ཡིག་ཆའི་ནང་རྒྱལ་བ་རིན་པོ་ཆེ་ཡང་མུ་མཐུད་ནས་ཅིག་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་རྣམ་པ་དེ་ལས་བསྡད་ན། ཅིག་གཞུག་གུ་ཅིག་ལྷག་བསྡད་པའི་བཟོ་འདྲ་ཆགས་ཡོང་གི། འདི་ད་ངེས་པར་དུ་བསྒྱུར་བཅོས་གཏང་དགོས་རེད། བསྒྱུར་བཅོས་གཏོང་ཡག་གི་དུས་དེ་ཨ་ད་སླེབས་པའི་བཟོ་འདྲ་ཞིག་འདུག་ད་དེ་འདྲ་ཡིན་དུས། དེ་འདྲའི་གི་ཐོག་ནས་མི་མང་པོས་དགའ་མོས་རུ་བྱས་ནས་ཡོད་བསྡད་པའི་ཏཱ་ལའི་བླ་མ་འདིའི་ཁ་ཐུག་དེ་ད་ཆོས་ལུགས་གཉིས་ཀྱི་དབུ་ཁྲིད་རེད་ཟེར་ཡག་གི། ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད་ཟེར་ཡག་དེ་ད་མཚམས་བཞག་བཞག་ན་དཔེ་གཟི་བརྗིད་ལྡན་པའི་ཐོག་ནས། ད་ང་ཚོ་ནམ་རྒྱུན་ཚོགས་འདུ་འདི་ཚོགས་པའི་ཁ་ཐུག་ལ་ཡ་ཚོགས་འདུ་གྲོལ། ཚོགས་འདུའི་གཞུག་གུ་རུ་དེ་ཚོགས་འདུ་རྒྱལ་ཁའི་ངང་ནས་གྲོལ་ཡིན་ཟེར་གྱི་འདུག་བ། འོ་ད་དེ་ནང་བཞིན་བྱས་ནས་རྒྱལ་དབང་ལྔ་པ་ནས་མར་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་ནས་ད་ལོ་400ལྷག་ཙམ་ཕྱིན་པ་དེ་ད་རྒྱལ་ཁའི་ངང་ནས་མཚམས་བཞག་བྱུང་ན་གཟི་བརྗིད་རེད་པ། ཨོ་ངའི་བསམ་ཚུལ་དེ་རེད། ས་དེ་འདྲ་ཡིན་དུས། དེ་ངས་ཐག་བཅད་ཐུབ་ཀྱི་རེད་མ་གཏོགས་སུ་གཅིག་གིས་ཐག་བཅད་ཐུབ་ཀྱི་མ་རེད། ཐག་བཅད་ཐུབ་མཁན་དེ་གིས་རྒྱལ་དབང་ལྔ་པས་དབུ་བཙུགས་བཞག་པ་དེ་རྒྱལ་དབང་གི་སྐྱེ་ཕྲེང་གཅིག་གིས་ཐག་བཅད་པ་རེད། དེ་འགྱུར་བ་འགྲོ་ཡག་དང་བཤད་ཡག་ག་གེ་བསྡད་ཡོད་མ་རེད། ཤེས་སོང་ང་། དེ་གནས་ཚུལ་དེ་རེད། ས་ད་བོད་ནང་གི་མི་ཚོས་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཕེབས་པ་རེད་ཟེར་ནས་སེམས་ཤུགས་ཆག་པ་ཁྱོན་ནས་ཡོད་མ་རེད། ཡག་པོ་བསམ་བློ་གཏོང་དང་། སྤྱི་བྱེ་བྲག་གང་གི་ཆ་ནས་ཡིན་ནའི་ད་རེས་འདི་རླབས་ཆེན་གྱི་ཐག་གཅོད་ཅིག་བྱས་པ་ཡིན། ཕུགས་རྒྱང་རིང་པོའི་ཆ་ལ་བོད་སྤྱིའི་བསྟན་སྲིད་ལ་ཕན་ཡག་ཅིག་ཡིན། ཤེས་སོང་ང་། བོད་རྒྱ་ཆེ་མི་མང་ཆ་བཞག་ན་བཙན་བྱོལ་གྱི་སྒྲིག་འཛུགས་བརྟན་པོར་འགྲོ་ཡག་བཙན་བྱོལ་གྱི་སྒྲིག་འཛུགས་མདུན་ནས་མདུན་དུ་མདུན་སྐྱོད་བྱེད་ཡག་ཕ་སི་ཏེ་གུང་ཁྲན་གྱི་གཅིག་སྡུད་ཀྱི་ལམ་ལུགས་ཀྱི་གང་ལྟར་ཅིག་ལམ་ལུགས་དང་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཤིག་ཡོད་པ་གཉིས་པོ་དེ་བརྩིས་པ་ཡིན་ན་ང་ཚོ་དེ་ཕ་གི་ག་སོགས་རེད་པས། དེང་རབས་ཅན་ལ་འགྱུར་ཡག་ཆ་ཚང་བྱུང་ཡོད་རེད། འདི་ང་ཚོའི་གཟི་བརྗིད་རེད། བོད་ནང་གི་རྒྱ་ཆེ་མི་མང་ཡིན་ནའི་སྤོབས་པ་སྐྱེ་ཆོག་ཡག་ཞིག་རེད། གནས་ཚུལ་འདི་ཁྱེད་རང་ཚོ་ཤེས་པ་བྱེད་ཨ། གོ་བ་བྱེད་ཨ། བྱས་སོང་ང་། འདི་གཅིག་ང་ཡང་དེ་སེམས་ཤུགས་ཆག་པའི་བཟོ་འདྲ། གཅིག་ངས་བོད་སྤྱི་པའི་དོན་དག་ཅིག་ད་བོད་ཀྱི་བློས་བཏང་ནས་བཞག་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད་ད། ང་གངས་ཅན་པའི་ཡུལ་མི་ཆགས་བསྡད་ཡོད་རེད། གངས་ཅན་པ་ས་ཡ་དྲུག་སྤྱི་བོ་གནམ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་ལ་བོད་སྤྱི་པའི་དོན་དག་གི་འགན་འཁྲི་བསྡད་ཡོད་རེད། ས་ང་ཆ་བཞག་ནས་བོད་སྤྱི་བོ་གནམ་བསྟན་གྱི་མིའི་གྲས་གཅིག་ཆགས་བསྡད་ཡོད་རེད། མདོ་སྨད་ཨ་མདོའི་ཡུལ་ནས་ཡོང་པའི་བོད་པ་ཞིག་ཆགས་བསྡད་ཡོད་རེད། གངས་ཅན་པ་ཆགས་བསྡད་ཡོད་རེད། ང་མ་ཤི་བར་དུ་འགན་དེ་ཡོད་པ་རེད་བ། ས་ཨ་ད་ང་གཟུགས་པོའི་བདེ་པོ་ཅིག་འདུག་ཟེར་ནས་ཡོད་བསྡད་པའི་མུ་ལ་ཡ་ཁྱེད་རང་ཚོ་འགན་ཆ་ཚང་ཞིག་འཁྱེར་ཞིག་འདུག་རྒྱུ་ད་ཡང་དམིགས་བསལ་དཀའ་ངལ་འཕྲད་ཀྱི་འདུག་ན་ཅིག་ཡང་དམིགས་བསལ་དཀའ་ངལ་འཕྲད་ནས་ཅིག་ངས་ཅིག་མ་བྱས་ན་མ་འགྲིག་པའི་བཟོ་འདྲ་འདུག་ན་ང་དེ་ཡོད་ཡོད་རེད་བ། དེ་ངས་བློས་བཏང་མ་རེད་བ། ང་སེམས་ཤུགས་ཆག་ནས་ངས་གཡུག་བཞག་པ་མ་རེད་བ། དགོས་པ་རྒྱུ་མཚན་ཆེན་པོ་མཐོང་ནས་ད་ང་ཚོ་དམངས་གཙོའི་ཐོག་ནས་ཕྱིན་བཞག་པ་དེ་གི་འགན་ཆ་ཚང་འཁྱོག་གི་རེད་ལ་འགན་ཆ་ཚང་འཁྱེར་རོགས་བྱེད་ཟེར་ནས་ད་ཟེར་ཡ་དེ་རེད། ཤེས་སོང་ང་། དེ་ཁྱེད་རང་ཚོ་བློ་གཡེང་རྒྱུན་ནས་མ་བྱེད་ཨ། ཤེས་སོང་ང་། ཁྱེད་རང་ཚོ་དེ་ དངོས་སུ་ཡོད་བསྡད་མཁན་ཁྱེད་རང་ཚོ་ཡིན་ནའི་རེད། ད་ག་ནང་བཞིན་བོད་གངས་ཅན་གྱི་ལྗོངས་ལ་ཡོད་མཁན་ཚོ་ཡིན་ནའི་བློ་གཡེང་བྱེད་དགོས་ཡ་རྩ་བ་ཉིད་ནས་མེད། ཚང་མ་བློ་བདེ་པོ་བྱེད་ཨ། གནས་ཚུལ་འདུག་སེ་རེད། མ་འོངས་པ་ལ་ཡིན་ནའི་ད་འདི་ཕུགས་རྒྱང་རིང་པོའི་ཆ་ནས་བསམ་བློ་བཏང་ན་དགེ་མཚན་ཞེ་དྲག་ཡོད། ཁ་སང་འདི་ནས་སྤྱི་འཐུས་ལ་མར་སྤྲད་བཞག་པའི་ཡི་གེ་དེ་ནང་ལ་ཡ་དགའ་ལྡན་ཕོ་བྲང་ཟེར་ཡག་གི་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ཡག་ཚིག་འདི་ཡང་ད་བསྒྱུར་བཅོས་བཏང་དགོས་ཡ་ཆགས་ཀྱི་རེད་ཟེར་ཡག་འདི་དགའ་ལྡན་ཕོ་བྲང་སྡུག་སོ་རྒྱག་ཡག་སྐད་ཆ་མེད། དགའ་ལྡན་ཕོ་བྲང་བསྡད་བསྡད་ཀྱི་རེད། དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་དབང་ཆ་འགན་དབང་འཁྱེར་བྱས། ཨ་ནི་ཅིག་དགའ་ལྡན་ཕོ་བྲང་གི་ད་གཞུང་ཟེར་བ་རེད། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཟེར་ལབ་པ་ཡིན་ན། དགའ་ལྡན་ཕོ་བྲང་སྒྲིག་འཛུགས་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ལབ་པ་ཡིན་ན་འདི་འགྲིག་ཡོད་མ་རེད། འདི་ཕར་སྡུག་སོ་རྒྱབ། ད་ང་ཚོ་དམངས་གཙོའི་གཞུང་ཆགས་བསྡད་ཡོད་རེད། རེད་པ། དངོས་གནས་བྱས་ན་བོད་ནང་ལ་ཡོད་བསྡད་པའི་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་ཏོག་ཙམ་བསམ་བློ་བཏང་དགོས་ཡོད་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་མཁན་ཡུལ་གྱར་བྱས་བསྡད་བསྡད་ཡོད་རེད་དེ། ཁ་ཡོད་ལག་ཡོད་མཚན་ཉིད་ཚང་མཁན་འོས་བསྡུ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཞེ་པོ་ཡིན་ན་བོད་ནང་ལ་ཡ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་སྔོན་ལ་རྒྱ་ནག་དབུས་ག་རེ་ཡིན་ནའི་མེད་ནའི་བོད་ནང་ལ་ཡ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་བྱས་འགོ་ཁྲིད་བསྐོས་ད་དཔེ་ཡག་པོ་ཡོང་གི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོས་དེ་ད་རེས་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞིག་བཏང་བྱས་ལས་ཀ་བྱེད་བཞག་པ་འདི་རྒྱུ་མཚན་ལྡན་པ་ཡིན་ལ། འཕྲལ་ཕུགས་ཀུན་ལ་ཕན་ཐོགས་ཡག་ཅིག་དང་། མདོ་དོན་སྙིང་པོ་ང་ཚོའི་སྒྲིག་འཛུགས་སྲ་བརྟན་གོང་ནས་གོང་དུ་འཕེལ་ཡག་ཅིག་ཡིན། བློ་གཡེང་རྒྱུན་ནས་བྱེད་མི་དགོས། འདུག་སེ་འདྲ།